བཀྲ་ཤིས་བདེ་ལེགས་མི་མང་། སོ། ངས་དང་པོ་ལའིབ་ཅིག་འགྲོ་བ་ཡིན་རེད་བ། ཨ་ནི་དང་པོ་ལའིབ་འགྲོ་རྒྱུ་དེ་ནང་ལོགས་ལ་ཨ་ནི་ཁ་ཤས་ཅིག་གིས་ང་ལ་ག་ལབ་དགོས་རེད། མི་སྒེར་བ་ལ་ལན་འདེབས་འདྲ་བོ་རྒྱབ་པའི་སྐད་ཆ་རེད་ཤག་ག་ལབ་དགོས་རེད། དམིགས་བསལ་གྱི་ག་ལབ་དགོས་རེད། ཡུ་ཊུབ་ནང་ལོགས་ལ་ཨ་ནི་གཅིག་གིས་ག་རེ་བྲིས་ཤག་ལབ་པ་ཡིན་ན། ཨ་ནི་ཁ་ས། ད་ངས་དང་པོ་ག་ལབ་ལབ་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་རིང་གི་གནས་སྟངས་འདྲ་བོ་ཅིག་ལ་བལྟས་པ་ཡིན་ན། ང་ཚོ་འོས་བསྡུ་གི་སྒང་ནས་འཐུས་ཤོར་ཆེན་པོ་ཅིག་ཤོར་ཡོད་རེད། དེ་འཐུས་ཤོར་ཆེན་པོ་ཤོར་རྒྱུ་དེ་སྒང་ལ་ང་ཚོ་གིས་བྱས་པ་ཡིན་ན་དེ་འདྲའི་འདྲ་བོ་གི་གོ་སྐབས་ཡང་སེ་ཡང་སེ་རག་གི་མ་རེད་ལ། ང་ཚོ་གིས་དེ་འདྲའི་འདྲ་བོ་གོ་སྐབས་ཅིག་ཡིན་པ་ཡིན་ན་ལེན་དགོས་ཀྱི་རེད། དམིགས་བསལ་གྱི་ཚེ་བརྟན་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་འདྲ་བོ་གོ་སྐབས་འཇུ་དགོས་ཀྱི་རེད། ག་ཅི་ལབ་ན། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ལྟ་བར་དུ་ང་རང་ཚོ་གི་སྒྲིག་འཛུགས་ནང་ལོགས་ལ་སྒྲིག་འཛུགས་གཏན་འབེབས་ཡག་པོ་མ་བྱས་པ་ཅིག་དང་། ཨ་ནི་སྒྲིག་འཛུགས་ནང་ལོགས་ལ་སྒྲིག་འཛུགས་བཟོ་མཁན་དང་སྒྲིག་འཛུགས་འཁྱེར་དགོས་མཁན་དེ་ཚོ་གིས་སྒྲིག་འཛུགས་ཡག་པོ་ཅིག་མ་འཁྱེར་བའི་གི་སྒང་ལ་མང་པོ་ཅིག་བཤད་ནས་ལོ་མང་པོ་ཅིག་བསྐྱངས་ཡོད་རེད། དེ་འདྲའི་གི་རྣམ་པ་ངང་ནས་ད་རིང་ཁོ་རང་རང་གི་སྤྱི་འཐུས་ལངས་ཡོང་དུས་སྒང་ལ་ཁོ་རང་རང་གིས་མཐོང་ཡོད་རེད། ང་ཚོ་ད་ག་རང་སྤྱི་ཚོགས་གཅིག་ནང་རང་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ང་ཚོ་ཚང་མས་ཀྱི་མཐོང་ཡ་དེ་ལ་ག་རེ་མཐོང་གི་ཡོད་རེད་ལབ་དུས་སྒང་ལ་ང་ཚོ་སྤྱི་ཚོགས་དེ་ཡག་སོང་འདུག་གི་མེད་པ་དེ་ང་ཚོ་མཐོང་གི་ཡོད་རེད། ད་རིང་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཀྱི་ག་ལབ་དགོས་རེད། ལྷག་བསམ་རྣམ་དག་ངང་ནས་བོད་མི་རིགས་ལ་ཤ་ཞེན་ཡོད་མཁན་དང་ང་རང་ཚོ་གི་སྒྲིག་འཛུགས་ལ་དངོས་གནས་ཀྱི་ག་ལབ་དགོས་རེད། ཐུགས་བསམ་བཞེས་མཁན་ཅིག་ཡིན་པའི་གི་རྣམ་པ་ཅིག་ང་ཚོ་གི་འདུག་སྟོན་ཐུབ་ཀྱི་རེད་ལབ་ནས། ཨ་ནི་དགག་པ་རྒྱག་དགོས་ས་ལ་འོས་བསྡུ་ལྷན་ཁང་གི་བརྒྱུད་ནས་ནོར་འཁྲུལ་ཆེན་པོ་ཅིག་དང་འཐུས་ཤོར་ཆེན་པོ་ཅིག་ཤོར་བ་འདི་སྒང་ལ་རྣམ་འགྱུར་སྟོན་དགོས་ཀྱི་རེད་ལབ་ནས་ངས་ཀྱི་དེ་འདྲ་ཅིག་ངས་བཤད་ཡོད་རེད་བ། བཤད་པ་འདི་སྒང་ལ་ཨ་ནི་ང་ལ་གཅིག་གིས་ག་རེ་ཟ། ལན་འདེབས་ཨེ་འདྲ་འདྲ་བོ་ཅིག་བརྒྱབ་ཤག་ག་རེ་ཟ། ད་ཁྱེད་རང་ལ་ཚེ་བརྟན་ཕུན་ཚོགས་ལ་ཨི་ཤུ་འདུག་ཨ། དོན་དོར་ཤག་ཚེ་བརྟན་ཕུན་ཚོགས་ལ་ཨི་ཤུ་ཡོད་རྒྱུ་དེ་ངས་ད་ལྟ་མ་རེད་ད། ངས་རབ་དང་རིམ་པ་ངས་ཀྱི་རྣམ་འགྱུར་སྟོན་ཡོད་རེད། ཁྱེད་རང་ཚོ་གི་དོ་སྣང་མ་བྱས་པ་རེད་མ་གཏོགས་དེ་ལབ་མཁན་དེ་མོ་ཅི་ཏོས་ལབ་མཁན་ཅིག་རེད་ཤག་མོ་ཅི་ཏོས་ལབ་མཁན་དེ་རེད་བ། མོ་ཅི་ཏོས་ཁྱེད་རང་ང་ལ་ལྟ་ནི་ལྟ་གི་འདུག་རེད་བ། ཉན་ནི་ཉན་གི་འདུག་རེད་བ། འདི་ཁྱེད་རང་ལ་ལན་འདེབས་ཡིན་ལབ་ནས། ཁྱེད་རང་གིས་འདས་པའི་རིང་ལ་ད་ལྟ་བར་དུ། ཡང་མེད་ན། ངེད་ཀྱི་ནོར་འཁྲུལ་ག་བ་བྱེད་ཀྱི་འདུག་མི་གི་ནོར་འཁྲུལ་ག་བ་བྱེད་ཀྱི་འདུག་སྤྱི་ཚོགས་ལ་ནོར་འཁྲུལ་ག་བ་བྱེད་ཀྱི་འདུག་ལབ་ནས་ནོར་འཁྲུལ་རྐྱང་རྐྱང་དཀྲུགས་ནས་དཀྲུག་ཤིང་རྒྱག་ཡ་གི་ཁྱེད་རང་གི་ལས་འགན་དེ་ཡིན་པ་ཡིན་ན། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ཁྱོད་རང་འདྲ་བོ་དེ་ཚོ་རེད་ལབ་ནས་རེད་བ། ག་ཅི་ལབ་ན་ངེད་ཀྱི་ཚེ་བརྟན་ཕུན་ཚོགས་ལ་མ་འགྲིག་པ་དེ་ངས་ད་རེས་གཅིག་པུ་བཤད་མེད་ད། ངས་རབ་དང་རིམ་པ་མཉམ་དུ་བཤད་ཡོད། ཁོ་རང་ཚོ་གི་གཞི་རིམ་མི་མང་ནང་ལོགས་ལ་བདག་པོ་མ་འཕྲོད་རྒྱུ་ཨབ་སུམ་མ་འདུས་རྒྱུ་དེ་སྒང་ལ་ངས་བཤད་ཡོད། ད་ག་ནང་བཞིན་གྱི་ཨ་ནི་མི་དེ་ཚོ་གི་དཔྱ་ཁྲལ་ལག་དེབ་ཡར་བསྡུས་ནས་ཨ་ནི་ག་རེ་ས་ཡིག་ཡིན་ན་ཞིག་རྒྱག་དགོས་རེད། ཨ་ནི་ག་ལབ་དགོས་རེད། ཆོས་ཀྱི་སྤྱི་འཐུས་མི་དགོས་ལབ་ནས་ཆོས་ཀྱི་སྤྱི་འཐུས་རྦད་ཁོ་རང་མི་དགོས་ལབ་ནས་ཨ་ནི་ས་ཡིག་བསྡུ་རུབ་བྱེད་དགོས་རེད་ལབ་ཡ་དེ་སྒང་ལ་ངས་ཁོ་ལ་དྲི་བ་བསྐུལ་ནས་ཁ་ཤས་ཅིག་གིས་ང་ལ་དྲི་བ་བསྐུལ་གྱི་འདུག་ཁྱོད་རང་ཚོ་གི་ས་ཡིག་བསྡུ་རུབ་བྱེད་ཡ་དེ་སྒང་ལ་ངས་ཀྱིས་བརྒྱུད་སྐུལ་བྱས་པ་ཡིན། བྱས་དུས་སྒང་ལ་ཁ་ཤས་ང་ལ་ལན་ག་རེ་རྒྱག་གི་འདུག་ལབ་ན། འདི་འདྲས་ཁྱོད་རང་གིས་ས་ཡིག་རྒྱག་རྒྱུ་དེ་བརྒྱུད་སྐུལ་བྱས་པ་ཡིན་པ་ཡིན་ན། འདིའི་སྒང་ནས་ང་རང་ཚོ་གི་དཔྱ་ཁྲལ་ལག་དེབ་ཀྱི་ཨང་གྲངས་དེ་ཚོ་གང་ག་ཁོ་ཚོ་གིས་ཧ་ཉར་གྱི་རེད་བ་ལབ་ནས་དེ་འདྲས་ལབ་ཀྱི་འདུག་ལབ་ནས་འདི་སྒང་ལ་ངས་ཀྱིས་ཚེ་བརྟན་ཕུན་ཚོགས་ལ་བཀར་ཡོད། རོ། ངས་མ་བཀར་མ་མ་རེད་ད། ངས་ད་རིང་ཐེངས་དང་པོ་ཞིག་ཚེ་བརྟན་ཕུན་ཚོགས་ལ་བཀར་ཡ་ད་ཕྱི་ནས་ངས་ཚེ་བརྟན་ཕུན་ཚོགས་ལ་ཨ་ནི་ཡང་ཨི་ཤུ་བྱུང་རྒྱུ་དང་འདྲས་མ་རེད་ད། ཁྱེད་རང་ཚོ་གིས་དོ་སྣང་བྱེད་ཀྱི་ཡོད་པ་ཡིན་ན་ངས་སྤྱི་ཚོགས་ནང་ལ་མ་འགྲིག་པ་དེ་རབ་དང་རིམ་པ་ངས་དུས་དང་རྣམ་པ་མཉམ་དུ་ངས་ཀྱིས་བཤད་ཡོད་ད། བཤད་དགོས་ས་ལ་ངས་ཆ་ཚང་བཤད་ཡོད། ཁྱེད་རང་ཚོ་འདྲ་བོ་རོ། ད་རིང་གི་ཉིན་མོ་ལ་སྐབས་གཅིག་ལ་ནི་མེ་ཧ་ལ་མ་སོང་ན་ངན་པ་ལ་སོང་ངན་པ་ལག་སྤྲད་ཀྱི་རྒྱབ་ལྗོངས་ཡིན་མདོག་མདོག་བྱས་ནས་ང་ལ་སོ་རྒྱག་ག་ཡོང་ཡ་འདྲ་བོ། སྐབས་གཅིག་ལ་མི་ག་རེ་ཟ་ཚེ་བརྟན་ཕུན་ཚོགས་ཀྱི་རྒྱབ་ལྗོངས་ཡིན་མདོག་མདོག་བྱས་ནས་ང་ལ་སོ་རྒྱག་ག་ཡོང་ཡ་འདྲ་བོ། སྐབས་གཅིག་ལ་ཁྱེད་རང་ཚོ་ལ་མ་ཤོང་ཡ་ཁོ་རང་ང་ཡིན་པ་འདྲ་བོ། ཨ་ནི་སྐབས་གཅིག་ལ་མི་སྤྱི་ཚོགས་ནང་འགྲིག་གི་མི་འདུག་ལབ་ནས་བཤད་བསྡད་མཁན་ནི་ཁྱེད་རང་ཚོ་རེད། གཅིག་འགྲིག་གི་མི་འདུག་གཉིས་འགྲིག་གི་མི་འདུག་ཁ་རེ་ཤ་སྣ་རེ་ཤ་ལབ་མཁན་ནི་ཁྱེད་རང་ཚོ་རེད། སྤྱི་ཚོགས་ནང་ལ་མ་འགྲིག་པ་གང་ག་ཁྱེད་རང་ཚོ་རེད་ད། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གནད་འགག་གནས་སྟངས་ག་རེ་དང་ག་རེ་བྱུང་པ་དེ་གང་ག་ཁྱེད་རང་ཚོ་ངོས་ནས་བྱུང་རྒྱུ་རེད། ང་ད་ཡོང་ནས་ང་རང་བུ་མོ་བཙན་གཡེམ་གྱི་སྒང་གཅིག་པོ་བཤད་པ་ཡིན། དེའི་བཙན་གཡེམ་དེ་གི་སྒང་ལ་ཆབ་སྲིད་ཀྱི་ལག་ཆ་བཟོས་པ་རེད་ལབ་ནས་བཤད་མཁན་ཅིག་འདུག་ཁ་ཤས་ཀྱིས་བཟོས་ཡིན་མདོག་མདོག་བྱས་ནས་ད་རིང་གི་རྣམ་པ་དེ་འདྲའི་རོགས་ཅིག་སྟོན་ཡོང་དུས་སྒང་ལ་དེ་ཚོ་ཚང་མ་ཡག་པོ་བསྡད་ཀྱི་ཡོད་རེད་པས་ལབ་ངས་དྲི་བ་བསྐུལ་བ་གཅིག་པ་རེད། དེ་འདྲ་ཡིན་དུས་སྒང་ལ་དེ་གང་ག་ཧ་ལ་མ་སོང་ན་སྤྱི་ཚོགས་ལ་ཨི་ཤུ་ཡོང་མཁན་དེ་ང་ཡིན་པ་འདྲ་བོ་ཅིག་བཟོས་པ་ཡིན་ན་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད་ད། དེ་ཁྱེད་རང་ཚོ་སོ་སོ་ལ་མེ་ལོང་ལྟ་ཨ་ལབ་དགོས་ཡ་དེ་རྒྱུ་མཚན་འདི་རེད། ང་བུད་མེད་བཙན་གཡེམ་གྱི་ངང་ནས་ངས་ཀྱིས་ག་རེ་བྱེད་དགོས་ཡ་དེ་བྱེད་ཀྱི་རེད། ངས་ཀྱིས་སྤྱི་ཚོགས་ལ་མ་འགྲིག་པ་ག་རེ་འདུག་དེ་སྒང་ལ་ངས་བཤད་དགོས་ཡ་དེ་ངས་བཤད་ཀྱི་རེད། ཨ་ནི་ལས་ཀ་ལག་པ་གིས་ལག་ལེན་བསྟར་ནས་བྱེད་དགོས་ཡ་དེ་ངས་བྱེད་ཀྱི་རེད། དེ་མ་ཟད་པར་ཁྱེད་རང་ཚོ་འདྲ་བོ་ཁ་རྐྱང་རྐྱང་བཤད་འགྲོ་དེ་ངས་དེ་མ་རེད། གདོང་པ་མེད་ནས་གདོང་པ་སྦས་ནས་ཨ་ནི་རྦད་ཁོ་རང་ཆེན་འདུག་རེད། ངས་ཚེ་རྒྱ་ནས་སྤྱི་ཚོགས་དཀྲུག་དེ་ངས་དེ་འདྲའི་ང་མ་རེད། དེ་ཡིན་དུས་སྒང་ལ་ཁྱེད་རང་ཚོ་དང་ང་འདྲ་གི་མ་རེད་ལབ་ཀྱི་ཨ། ད་ག་ནང་བཞིན་གྱི་ཁྱེད་རང་ཚོ་གིས་ང་ལ་དཀྲུག་བསྡད་ཡ་དེ་ཡང་མེད་ན་ང་ལ་དགའ་བདེ་དགའ་དྲགས་ནས་དཀྲུག་གི་ཡོད་རེད་པས། ཡང་མེད་ན་ང་ལ་རྦད་ཁོ་རང་ཕྲག་དོག་ལངས་ནས་དཀྲུག་གི་ཡོད་རེད་པས་ལབ་ཡ་སྐད་ཆ་འདི་རེད། གཞན་མ་གཏོགས་སྤྱི་ཚོགས་ནང་འགྲིག་གི་མི་འདུག་བཤད་འགྲོ་བསྡད་མཁན་གཅིག་ཚེ་བརྟན་ཕུན་ཚོགས་རེད་ར། ཁོ་རང་གིས་འགྲིག་གི་མི་འདུག་ལབ་ཀྱི་ལབ་ཀྱི་ལ་ད་རིང་དངོས་གནས་ཁོ་རང་འོས་བསྡུ་ནང་ལངས་ཡོང་དུས་སྒང་ལ་འོས་བསྡུ་གི་སྒང་ནས་འོས་བསྡུ་ལྷན་ཁང་གིས་ཡག་པོ་མ་བྱེད་རྒྱུ་དེ་ང་ཚོ་ཚང་མས་ཀྱིས་མཐོང་གསལ་རེད། ཌོག་ཊར་ཏཱ་ར་ལགས་ད་ག་ནང་བཞིན་སྐད་རྒྱག་གི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་མ་འགྲིག་པ་དེ་ག་ནང་བཞིན་མང་པོ་ཡོད་རེད། ད་ལྟ་བར་དུ་ཨུ་ཆེན་སྟོབས་རྒྱལ་དང་ཨུ་ཆེན་སྟོབས་རྒྱལ་ལ་དོན་ཡོང་མཁན་རེ་རེ་གཉིས་གཉིས་ད་ག་རང་རྡོ་སྦིས་ཀྱི་དུག་ལོག་དཀྲུག་རྒྱུ་ནང་བཞིན་རྟག་པར་རེ་ཞིག་དཀྲུག་ནས་དོན་དེ་ངས་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་རྟག་པར་ཞིག་བཤད་བསྡད་པ་ལས་ད་རིང་གི་དུས་ཚོད་འདྲ་བོ་ཅིག་ཡིན་ན་གོ་སྐབས་ཟིན་ནས་དངོས་གནས་དེ་ལ་བཤད་དགོས་རེད་ལབ་དུས་སྒང་ལ་དེ་ལ་བཤད་ཡ་བཞག་ནས་ད་འདོད་སྤྱི་ཚོགས་ནང་ལོགས་ལ་གདོང་པ་སྦས་ནས་ཆེན་འདུག་རེད། ངན་ཚད་འདྲ་བོ་ཅིག་བརྒྱབ་ནས་ང་ལ་དགག་པ་གི་རྣམ་པ་འདྲ་བོ་ཅིག་སྟོན་ཁ་བྱས་པ་ཡིན་ན་སྤྱི་ཚོགས་ནང་ལ་ཕན་མ་ཐོགས་མཁན་ཞིག་འདུག་ལབ་ན་ཁྱོད་རང་འདྲ་བོ་དེ་ཚོ་ཕན་མ་ཐོགས་པ་རེད། ཧའུ་ས་མོ་ཅི་ཏོ་ཟེར་ན་ཅིག་ས་དེ་ལ་མོ་ཅི་ཏོ་ག་རེ། -Z6D ཡིན་ན་ཅིག་རེད་ཤག་ཁྱེད་རང་ཚོ་འདྲ་བོ་དེ་ཚོ་རེད་ལབ་ནས། དེ་འདྲའི་གི་གོ་བ་གོ་གི་མེད་ཡིན་ཙང་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས། འདི་གཅིག་ལ། དེ་ནས་ཕྱིན་ནས་བསྟན་འཛིན་སྐལ་བཟང་9664། དེ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ནམ་ཞག་རྒྱུན་དུ་ནས་ང་ལ་ཞེ་པོ་ཅིག་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཅིག་རེད་དེ། ད་རིང་གི་ཁོ་རང་གིས་ང་ལ་འདི་ནང་ལོགས་ལ་མཆན་ག་རེ་འདྲ་བོ་ཅིག་བརྒྱབ་པ་ཡིན་ན། ཁྱེད་རང་གིས་སྐད་ཆ་ནམ་ཞག་རྒྱུན་དུ་ནས་ག་རེ་བཤད་ཀྱི་ཡོད་པ་དེ་གང་ག་ལ་ང་མོས་མཐུན་ཡོད། ད་རིང་ཁྱེད་རང་གིས་ཤུགས་ལྡན་སྐོར་ལ་བཤད་ཡ་དེ་ཁྱེད་རང་ཤུགས་ལྡན་སྐོར་ལ་ཧ་གོ་ར་གོ་གི་མི་འདུག་ས། ངས་གི་ཤུགས་ལྡན་སྐོར་ལ་ཧ་གོ་ར་གོ་གི་མེད་པ་དེ་ཁྱེད་རང་ངའི་ཁོག་པ་ནང་ག་འདྲས་ཐར་སོང་ལབ་ཅོ། ག་འདྲས་ཐར་སོང་ལབ་ཅོ། འོ་འདི་བྱས་ནས། མི་གིས་མི་ལ་ཨ་ནི་བཟོ་ལྟ་ཡང་བཟོ་ཐུབ་ཀྱི་མ་རེད་ལབ་ན་དཔེ་རེད་བ། ཨ་ནི་བཟོ་ལྟ་དེ་ཡིན་གཅིག་མིན་གཅིག་བཟོ་མཁན་ཅིག་དགོས་ཀྱི་མ་རེད། སོ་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 ནང་ལོགས་ནས་བཟོ་ལྟ་དོན་དགོས་མཁན་ཅིག་ཆགས་ཀྱི་ཡོད་རེད། དེ་ཚོ་ཡང་དོན་ཐུབ་ཀྱི་མེད། བཟོ་མཁན་ཅིག་གིས་བཟོ་རོགས་རོགས་པ་བྱེད་ཀྱི་མེད་ལབ་པ་ཡིན་ན་ང་ཚོ་གི་སྤྱི་ཚོགས་ལ་གཅིག་གིས་གཅིག་ལ་མཉམ་ཞུགས་བྱེད་ཀྱི་མི་འདུག་བ། གཅིག་གིས་གཅིག་ལ་ང་ཚོ་གི་མཐུན་སྒྲིལ་བྱེད་ཀྱི་མི་འདུག་བ། ད་རྡོག་རྩ་གཅིག་སྒྲིལ་ག་ནས་སླེབས་ཀྱི་རེད། དྲི་བ་སྐོར་ད་ག་རང་རེད་བ། ངས་ཤུགས་ལྡན་སྐོར་ལ་བཤད་སོང་ལབ་པ་ད་ར་མོ་ཤུགས་ལྡན་སྐོར་ལ་ཤེས་ཀྱི་མ་རེད་ལབ་འགྲོ། མོ་ཤུགས་ལྡན་གྱི་ཕྱོགས་བྱས་ནས་བཤད་ཀྱི་འདུག་ལབ་འགྲོ། དེ་འདྲས་བཤད་པ་ཡིན་ན་ནོར་གི་རེད་ད། ཡག་ན་སྡུག་ན་ང་རང་ཚོ་བོད་མི་རིགས་རེད། ཧ་གོ་སོང་ཨ། ད་སྙིང་རྗེ་གི་ཡུལ་བཏང་བཞག་ཡ་རེད། སྙིང་རྗེ་གི་ཡུལ་བཏང་ནས་བསྡད་ཀྱི་ཡོད་ན་ད་ཏག་ཏག་རེད་བ། བསྡད་ཀྱི་མི་འདུག་ཨ། ད་ལྟ་བར་དུ་སྤྱི་ཚོགས་ནང་ལོགས་ལ་ཨ་ནི་ང་རང་ཚོ་གྲོས་ཚོགས་ནང་ལོགས་ལ་ཡར་འཛུལ་ཡོང་ནས་གུ་རི་རྒན་གྱིས་ཤུགས་ལྡན་གྱི་རྒྱབ་ལྗོངས་འཁྱེར་ནས་ཡོང་ནས་གང་བྱུང་མང་བྱུང་ཅིག་བཤད་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་འདུག་པས་ད། རྙིང་མ་གི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། ས་སྐྱ་གི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། བོན་པོའི་གི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། དགེ་ལུགས་ཀྱི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། དེ་ནས་བཀའ་བརྒྱུད་ཀྱི་སྤྱི་འཐུས་ཡིན་ལབ་ཀྱི་ཡོད་རེད། དེ་ཚོ་གང་ག་དོལ་རྒྱལ་འཛུལ་ནས་ཡོང་ནས་ཨ་ནི་འདྲ་མ་འདྲ་ཅིག་བཤད་ཡོང་དུས་སྒང་ལ་དེ་ལས་དེ་ཚོ་ཡོང་བ་ལས་ད་ཁྱོད་རང་ཚོ་རང་ཤོག་ལབ་ནས་ལབ་རེད། དེ་དཔེ་ལས་སླ་པོ་བཟོས་པ་རེད་བ། ག་རེ་ཡིན་པ་དེ་ཡིན་པ་སྒང་ལ་བཞག་ལབ་དེ་སྐད་ཆ་འདི་རེད་བ། མེད་པ་ཅིག་ཡིན་པ་མ་བཟོ་ལབ་ནས། གོ་བ་འདི་འདྲས་ཅིག་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གོ་ཐུབ་ཀྱི་ཡོད་མ་རེད། ད་དུང་ཡིན་ན་ཡང་ཨ་ནི་ག་བ་རག་ན་མཆན་རྒྱབ་ཆོག་ཆོག་ཅིག་བསྡད་ཅོ། ཨ་ལེ་དང་པོ་མཆན་རྒྱག་ཡག་གི་ངེད་ལ་འགྲིག་གི་ཡོད་རེད། ཁྱེད་རང་གིས་མཆན་རྒྱབ་པ་རེད། ངས་ཀྱང་དེ་ལ་ལན་འདེབས་རྒྱབ་པ་རེད། དེའི་སྒང་ནས་མི་ལ་ཡང་གོ་བ་ཅིག་གོ་འགྲོ་གི་ཡོད་རེད། དེ་ཡག་པོ་ཅིག་རེད། ཡིན་ན་ཡང་ད་ལྟ་བར་དུ་འདས་པའི་རིང་ང་ནང་ལོགས་ལ་ངས་ད་ག་རང་བཤད་འགྲོ་བསྡད་ཡོད་རེད་ད། ད་རིང་ཧ་ལམ་མ་སོང་ན་ང་རྦད་ཁོ་ར་སྐད་ཆ་གཞན་པ་གསར་པ་ཅིག་བཤད་ཀྱི་ཡོད་པ་ནང་བཞིན་བཟོས་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་བར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་ཚང་མས་ཀྱིས་བཤད་པ་རེད། ད་ཀུན་དགའ་འཕྲིན་ལས་འདྲ་བོ་ཅིག་ཡིན་པ་ཡིན་ན། ང་ཚོ་རྒྱ་མི་ལ་ཌའི་ལོག་བྱེད་ཀྱི་ལབ་ཀྱི་ཡོད་རེད། ང་རང་ཚོ་བོད་པ་ལ་ཌའི་ལོག་བྱེད་དང་བྱེད་ལབ་ནས་དོལ་རྒྱལ་ལ་ལག་པ་འཐམ་དགོས་རེད། དེ་འདྲས་བྱས་ནས་ལག་པ་འཐམ་ག་འགྲོ་གི་མ་རེད། དེ་འདྲས་བྱས་ནས་ཁབ་ཁབ་ནས་ལག་པ་འཐམ་དགོས་མ་རེད། རྒྱབ་ལོགས་ནས་ལག་པ་འཐམ་དགོས་མ་རེད། ཁར་ཁ་ཐུག་པ། ཡིན་པ་དེ་ཡིན་པ་བཤད་ནས་དོན་ཐུབ་མཁན་ཅིག་འདུག་གས་མི་འདུག་ཨ། དེ་འདྲས་འདྲ་བོ་གི་སྤྱི་འཐུས་ཀྱི་འོས་མི་སྒང་ལ་ཁོང་ཚོ་ལངས་ཡོང་གི་ཡོད་རེད། དེ་འདྲས་འདྲ་བོ་མི་ཐེབས་ཆག་ཚོ། ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་དཀོན་པོ་མ་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱབ་དང་དཔུང་ལངས་ནས་མི་ཁྲ་ཁྲ་པ་ཁྲ་དེ་ཚོ་མང་པོ་ལངས་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་དེ་ཧབ་སུན་མ་ཐུབ་པ་རེད་མ་གཏོགས་ང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་མི་རིགས་ཡིན་ལབ་ཀྱི་ཡོད་རེད། མི་གཞན་པ་དང་འདྲ་གི་མེད་ལབ་ཀྱི་ཡོད་རེད། རི་མཐོ་བོ་གི་རི་རྒྱུད་ཡིན་ལབ་ཀྱི་ཡོད་རེད། ཕ་མ་བཟང་པོ་གི་ཕྲུ་གུ་ཡིན་ལབ་ཀྱི་ཡོད་རེད། དེ་འདྲས་ཡིན་ཚར་བ་རྗེས་ལ་རིན་ཐང་ཡོད་པའི་མི་ཅིག་ཡིན་ལབ་ཀྱི་ཡོད་རེད། རིན་ཐང་ཡོད་པའི་མི་དེ་ཚོ་དེ་འདྲས་བསླབ་བྱ་ཆགས་ཀྱི་ཡོད་རེད་པས་ལབ་ཀྱི་ཡོང་སྲིད་ཀྱི་ཁོ་རང་མ་རེད། རེད་ཙང་གཉིས་ཙང་ཡོང་ཡག་པོ་ཡོང་སྲིད་ཀྱི་རེད་བ། དེ་ཚོ་ལ་ང་ཚོ་གི་ལངས་དགོས་རུ་བཅུག་གི་ཡོད་མ་རེད། སླེབས་དགོས་རུ་བཅུག་གི་ཡོད་མ་རེད། རྒྱབ་ཏུ་དཔུང་ལངས་ནས་ཨ་ནི་རྦད་ཁོ་རང་ས་ཆ་བཀག་བཀག་ཡོང་གི་ཡོད་རེད། ད་ལྟ་བར་དུ་ས་ཆ་བཀག་ནས་སླེབས་རེད་བ་ད། ད་ད་ལྟ་ཡང་ཐང་ཆད་ཀྱི་མི་འདུག་བས། འུ་ཐུག་གི་མི་འདུག་བས། ད་ད་ལྟ་ཡིན་ན་ཡང་ཨ་ནི་རྒྱབ་ཏུ་དཔུང་ལངས་མཁན་འདུག་དང་མི་འདུག་ལབ་ནས། དེ་འདྲས་ཀྱི་འོག་ལ་འགྲོ་བཞག་དུས་སྒང་ལ་ཁྱོད་རང་ཚོ་གི་མི་རེ་རེ་གཉིས་གཉིས་ཀྱི་འགན་ཡོད་རེད། ད་རིང་སྐྱེ་བའི་སྤུ་གུ་ལ་འགན་ཡོད་རེད་ལབ་འགན་དེ་ཁྱོད་རང་ཚོ་བཞེས་ཀྱི་མི་འདུག་ལབ་དེ་ད་ག་རང་ལབ་ཀྱི་ཡོད་རེད་ད། ཁྱོད་རང་ཚོ་འགན་ངོ་ཁོ་རང་ཤེས་མི་འདུག་ལབ་ནས། འགན་ངོ་ཤེས་ན་སོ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 ་གི་རིག་པ་དེ་སྒྲིམ་གྱི་རེད་བ། མི་ག་བ་ལ་མང་ས་འདུག་ཨ་ནི་རྐུབ་མང་པོ་ག་བ་འདུག་འདི་གི་རྒྱབ་ལ་འགྲོ་གི་མ་རེད་བ། བསམ་བློ་སོ་སོ་སོ་བཏང་ཡ་རེད་ད། ད་འདོད་ཡིན་ནའི་ང་ལ་མཆན་འདྲ་བོ་རྒྱག་ག་ཡོང་ནས་ཨ་ནི་ཁ་ས་ད་ང་ཧ་ལམ་མ་སོང་ན་ང་འགྱུར་བ་འགྲོ་ཤག་ད་ང་དྲི་མི་ཤག་འགྲོ་ཡིན་པའི་སྐད་ཆ་ཤག་དྲི་མི་ཡ་ལ་ག་བ་དྲི་ས་ཡོད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྦ་ར་སྒང་གི་སྤྱི་ཚོགས་རེད། གོང་ཚད་བརྒྱབ་ན་ག་ཚོད་བརྒྱབ་ཡོད་ཁྱེད་ཚོ། ཧ་ལས་སྐད་ཆ་རེད་ད། དེ་འདྲའི་སྐད་ཆ་དེ་ཚོ་བཤད་དེ་ཚོ། དེ་འདྲའི་བྱེད་ཀྱི་ཡོད་ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་བྱེད་མཁན་གྱི་མི་ནག་དེ་ཚོ་ཡ་ཨ་ནི་ཁྲ་ཁྲ་པ་ཁྲ་ཨ་ནི་ཀླད་པ་རྡོ་རིང་ངན་ཚེ་གང་ག་བེད་སྤྱོད་བཏང་དངོས་གནས་ཆབ་སྲིད་དགོས་པ་དེ་ཕན་ཐོགས་པ་དེ་ང་ཚོ་ཡ་གི་བླ་མ་གི་ག་རེ་སློབ་སྦྱོང་གནང་བ་དེ་དེ་སྒང་ལ་འགྲོ་མ་ཐུབ་ནས་ཨ་ནི་ཀླད་པ་གསར་པ་འགྲིམ་ནས་ཡོང་ནས་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་དེ་ཉིད་ག་ཚོད་སྤུངས་སོང་། ང་རང་ཚོ་བཙན་བྱོལ་ནང་ལ་ཡོད་བཞག་པའི་གི་ཨ་མ་ལགས་གཅིག་ཡོད་རེད། ང་ཚོ་སྤྱི་ཚོགས་ཀྱི་ཨ་མ་ལགས་ང་ཚོ་བཙན་བྱོལ་ནང་གི་ཨ་མ་ལགས་ལ་ནི་གཅིག་ཡོད་རེད། དེ་ཨ་མ་ལགས་དེ་ག་ཚོད་དག་པོ་བརྡབ་བརྡབ་བཏང་སོང་། དེ་ཚོ་ཡག་པོ་རེད་པས། ད་དེ་འདྲའི་འདྲ་བོ་གི་ཨ་མ་ལགས་གཅིག་ལ་ང་ཚོ་གི་བདག་ག་ལབ་རེད། བདག་པོ་བརྒྱབ་ནས་དེ་འདྲའི་ཁ་རྡོ་རིང་ངན་ཚེ་ཤེས་མཁན་དེ་ཚོ་ལ་ང་ཚོ་གི་ཅུ་སི་རྒྱབ་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལ་བུ་མོ་སྐྱོ་མ་དང་ང་འདྲ་བོ་དེ་ཚོ་ལ་གང་བྱུང་མང་བྱུང་ཤེས་མཁན་དེ་ཚོ་ལ་ག་བ་བདག་པོ་རྒྱབ་ཐུབ་ཀྱི་རེད། ང་ཚོ་གི་ངོ་གདོང་གི་ངོ་དེ་ང་ཚོ་གི་ངོ་འཛིན་ཐུབ་ཀྱི་ཡོད་མ་རེད། བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། སྐུ་ན་སྐབས་ཆ་ལ་ཚེ་ཚེ་ནས་ང་ཚོ་གི་མི་ག་བ་འདུག་ལ་ནི་བདག་པོ་རྒྱག་ག་འགྲོ་ཡ་ག་བ་ཐུབ་ཀྱི་རེད། རྡོག་རྩ་གཅིག་སྒྲིལ་ག་ནས་ཡོང་གི་རེད། དྲི་བ་ཡིན་ད། འདི་མཆན་རྒྱག་མཁན་དེ་ཚོ་ཁྱེད་རང་ཚོ། ང་ལ་དགག་པ་བྱེད་མཁན་ཡིན་ན་འདྲ། ང་ལ་ཕྲག་དོག་བྱེད་མཁན་ཡིན་ན་འདྲ། ཚེ་བརྟན་ཕུན་ཚོགས་ལ་དགའ་མོས་བྱེད་མཁན་ཡིན་ན་འདྲ། ཚེ་བརྟན་ཕུན་ཚོགས་ལ་དགའ་མོས་བྱེད་ཀྱི་ཡོད་མདོག་མདོག་བྱས་ནས་ངན་པ་ལབ་སོང་ངན་པ་ལབ་སྤྲད་ཀྱི་རྒྱབ་ལྗོངས་འཁྱེར་ནས་ཡོང་གི་ཡོད་པ་ཡིན་ན་འདྲ། དཀྲུག་ཤིང་ངོ་མ་ལབ་ན་དཀྲུག་ཤིང་ཁྱོད་རང་ཚོ་རེད་ད། ཧ་གོ་སོང་ཨ། ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་སྟོན་དོན་ནས་ཡོང་ནས་སྐད་ཆ་བཤད་མཁན་འདི་འདྲ་མང་པོ་ཡོད་རེད། དེ་འདྲའི་མང་པོ་ནང་ལོགས་ནས། ང་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ལས་མ་ཤོར་དེ་ལས་མ་ཤོར་དཀྱིལ་མ་ལ་བསྡད་ནས་ག་རེ་ཡིན་པ་དེ་ཡིན་པ་ལ་ཉི་མ་དང་པོ་ནས་བཤད་ཡོད། བཤད་པའི་གི་པུ་རུབ་ཡན་ཆད་ཁྱོད་རང་ཚོ་ང་ལ་མ་དགའ་ངེས་བྱེད་ངེས་ང་ལ་ནག་པོ་བཟོས་མ་ཚར་བསྡད་མཁན་དེ་ཨ་ནུ་ཐང་འདྲ་བོ་དེ་ཁོ་རང་རང་གིས་ངས་དོལ་རྒྱལ་སྒང་ལ་དོལ་རྒྱལ་གྲོས་ཚོགས་ནང་ལ་ག་རེ་བྱེད་ནི་ཡོད་མ་རེད་ལབ་ནས་བཤད་སོང་ལབ་ནས་ཁོ་གིས་ག་ཚོད་བཀྲམ་སོང་། ད་རིང་གི་ཉིན་མོ་ལ་ཁོ་རང་ད་ག་རང་བཤད་འགྲོ་གི་ཡོད་རེད། ཁོ་ང་ལ་འདི་འདྲ་བཤད་ཡ་ལྷག་ཡོད་རེད་པས། བསོད་ནམས་ཀྲོ་རོན་ཀྲོ་འདྲ་བོ་ཅིག་ཡིན་པ་ཡིན་ན། ངས་དེ་ལ་བོད་རྒྱལ་དར་གྱི་ག་ས་བྲོ་ཆི་པིན་ཅིག་གྱོན་འདུག་ལབ་ནི་དེ་ལ་ཁོ་ང་ལ་ངས་རྩ་ག་སླེབས་ཡོད་རེད། སྐལ་རྡོར་ཨོ་དཀར་ཚང་གིས་བྲོ་ཆི་པིན་གྱོན་སླེབས་སོང་ཨ། ག་ལེ་གོ་ལོ་བྱེད་ལོང་མི་འདུག་ཨ། ཁྱེད་རང་ཚོ་ལམ་སང་ཅིག་ལབ་དགོས་ཡ་ཅིག་བོད་པ་རེད་བ། བོད་པ་དེ་བོད་པ་རེད་བ། དེ་བཞག་ད། སང་ཉིན་ཡོད་རེད། དེ་སྒང་ལ་ང་ཚོ་ག་ཅེ་ཅིག་ཡིན་ན་ཡག་ན་སྡུག་ན་བོད་པ་གཅིག་པ་རེད། སྤྱི་ཚོགས་ལ་ཕན་པ་ཅིག་བྱེད་ཀྱི་རེད་མ་གཏོགས་གནོད་པ་རང་ད་ཨ་ཡིན་ན་ལབ་ནས་ང་ཚོ་བསམ་བློ་བཏང་བྱེད་ལོང་མི་འདུག་ཨ། ཚང་མ་ཚ་ག་ཚིག་གི་ཤོར་ནས་ལམ་སང་མཆན་རྒྱག་དེ་ལས་སླ་ཤོས་དེ་གདོང་པ་སྦས་ནི། ཧ་ལས་པར་ད། བསམ་བློ་བཏང་ཡ་སྐད་ཆ་རེད་ད་མི་མང་བསམ་བློ་བཏང་ཡ། ད་ལྟ་བར་དུ་ངས་བཤད་བསྡད་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་གཅིག་གིས་ལབ་ཀྱི་ཡོད་རེད་འགྲིག་མ་སོང་ལབ་ཀྱི་ཡོད་རེད། གཉིས་ཀྱིས་ལབ་སོང་ལབ་འགྲིག་མ་སོང་ལབ་ཀྱི་ཡོད་རེད། ད་འགྲིག་གི་མེད་པ་ཡིན་ན་ད་ང་ཚོ་འགྲིག་ཐབས་བྱེད་དགོས་ལབ་ཀྱི་ཡོད་རེད་བ། ད་འགྲིག་ཐབས་བྱས་འདི་སྒང་ལ་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ད་རིང་ཨ་ནི་ངས་ཀྱི་འདི་ལ་ཨི་ཤུ་འདུག་འདི་ལ་ཨི་ཤུ་འདུག་ཨི་ཤུ་གང་ག་ཁྱེད་རང་ཚོ་ང་ཚོ་གང་ག་རེད་བ། ང་ནི་མི་ལོ་13་ནས་ག་བ་བརླག་སོང་ལ་ནི་ཁྱེད་རང་ཚོ་རང་དྲི་བ་བསྐུལ་བ་རེད་བ། ལོ་13་ཁ་ཁ་གར་ཅིན་བསྡད་ཡིན་ལ་ནི། ཨི་ཤུ་མ་བྱུང་ན་བསམ་ནི། ཧ་གོ་སོང་ཨ། ཁོག་པ་བྱས་རེད། ཨི་ཤུ་མ་བྱུང་ན་བསམ་ནི། ག་ལ་ན་ང་རང་ཚོ་གི་རང་བོད་པ་རེད་བ། ཡག་ག་ཅིག་བྱེད་ཡ་དོན་དག་བྱེད་ཡིན་གྱི་རེད། ཁ་ཤས་དངོས་གནས་སྡུག་ག་བྱས་ཡོད་ཀྱི་རེད་དེ་འདྲའི་ནང་ལོགས་ལ། ང་ཚོ་གི་འདི་སྒང་ལ། སྐད་ཆ་དེ་ཆེན་པོ་བླངས་ནས་ད་རྙོག་དྲ་བཟོས་ན་ཡག་པོ་མི་འདུག་ཨ་བསམ་ནས། བཟོད་པ་སྒོམ་པ་རེད། ཨི་ཤུ་མ་ཆགས་ན་བསམ་ནས། ད་འདི་སྒང་ལ་ཨི་ཤུ་བཟོས་སོང་ཨ། གཅིག་གིས་ནི་བེད་ཁོ་ར་ཆབ་སྲིད་ནང་ལ་ཐད་ནས་འདི་ཆབ་སྲིད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གི་གླང་མགྱོགས་རེད་ལབ་ནས་ལབ་ནས་ཆབ་སྲིད་ནང་བཅུག་པ་རེད། གཅིག་གིས་རྒྱབ་ཏུ་དཔུང་ལངས་ནས་དེ་འདྲ་ད་ཡག་པོ་མ་རེད་ལབ་ནས་ཞེ་པོ་ཅིག་ལངས་ནས་ཨ་ནི་བུད་མེད་བཙན་གཡེམ་འདི་ཚོ་ལ་ཁྲིམས་འདི་འདྲ་ད་དེ་འདྲ་ཡོད་རེད་ལབ་ནས་སྒྲིག་གཞི་གང་ག་ཀློག་ནས་ཨར་ཊི་ཀལ་དང་ཨར་ཊི་ཀལ་ལབ་ནས་མང་པོ་ཅིག་ཀློག་ནས་ཨ་ནི་བཏོན་པ་རེད། ད་བུ་མོ་བཙན་གཡེམ་འདི་ཨ་ནི་ཆབ་སྲིད་ཀྱི་གདོང་པ་འདྲ་ཞིག་ཅིག་བཟོས་ནས་ལོ་4་དང་5་པུ་ར་བྲུས་ནས་ད་བྲུས་ནས་བྲུས་ནས་བྲུས་ནས་ད་རིང་སོ་སོ་འོས་མི་ལངས་གོ་རེད། ད་ད་རིང་འོས་བསྡུ་གི་སྒང་ནས་འོས་བསྡུ་ལྷན་ཁང་གི་ནོར་འདུག་ལབ་ནས་འདི་སྒང་ལ་ཚང་མས་ཀྱི་བཤད་ཐུབ་ན་དངོས་གནས་སྤོབས་པ་ཡོད་པ། ད་ལྟ་བར་དུ་བཤད་བཞག་རྒྱུ་འདི་གང་ག་ལ་ཉམས་ཡོང་གི་རེད་བ། ད་རིང་གི་ཉིན་མོ་ལ་སོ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 ་སྒང་ལ་སླེབས་ཡོང་དུས་སྒང་ལ་སོ་སོ་རྐུབ་བཀྱག་ལ་ལངས་ཡག་ཆེད་དུ་ད་འདི་འདྲས་ཀྱི་སྒང་ལ་ཨ་ནི། སོ་སོ་སོ་གི་ག་ལབ་དགོས་རེད། ཆ་ཤས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། སོ་སོ་སོ་གི་བག་ལབ་ཀྱི་འདུག་ཨ། སོ་སོ་སོ་གི་དཔག་ཚོད་འདྲ་བོ་ཅིག་ཡིན་ན་དེ་ཀླན་ཀ་སླེབས་ཀྱི་རེད་འདུག་ཨ། ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་ང་རང་ཚོ་མི་སྐྱོ་མ་དེ་ཚོ་གང་ག་བེད་སྤྱོད་བཏང་བཏང་ནས་ཆབ་སྲིད་ནང་ལོགས་ལ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ང་ཚོ་ལ་དེ་འདྲས་ཀྱི་ཆབ་སྲིད་དགོས་ཡ་ཡོད་མ་རེད་ད། ཧ་གོ་གི་ཡོད་ན། ང་ཚོ་ལ་ཆབ་སྲིད་ག་འདྲས་འདྲ་བོ་ཅིག་དགོས་ཀྱི་ཡོད་ལབ་ན་བོད་མི་རིགས་དེ་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་ཡ། བོད་མི་རིགས་དེ་མཉམ་དུ་ཁྲིད་ཐུབ་ཡ། ང་རང་ཚོ་གི་བོད་མི་རིགས་བདག་པོ་སྤྲོད་ཡ། ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མ་འགྲིག་པ་ག་བ་ལ་ཆགས་ཀྱི་འདུག་དེ་གང་ག་བདག་པོ་རྒྱབ་ཡ། ད་ག་ནང་བཞིན་གྱི་ང་ཚོ་ཡར་རྒྱས་འཕེལ་ཡ། ན་གཞོན་འདི་ཚོ་ལ་མིག་དཔེ་བཞག་ཡ། འདི་འདྲས་བྱེད་དགོས་ཀྱི་ཡོད་རེད། སེམས་ཁམས་འཕྲོད་བསྟེན་འཁྲུག་སྐྱོ་གང་ག་ལ་ང་ཚོ་གི་སྨན་བཅོས་བྱེད་དགོས་ཀྱི་ཡོད་རེད། སྨན་སྤྲད་ཐུབ་ཟེར་ན་སྨན་སྤྲད། སྨན་སྤྲད་ཐུབ་མ་ཟེར་ན་བྱམས་པོ་བྱེད། སྙིང་རྗེ་སྒོམ་བྱེད་ནས་ང་ཚོ་གི་འདི་གང་ག་ཡར་འཕེལ་དགོས་ཀྱི་ཡོད་རེད། རྙོག་དྲ་རྐྱང་རྐྱང་ཁྱེད་རང་ཚོ་གི་བསླངས་ད་འདོད་ང་ལ་ཨ་ནི་བེད་གོ་ར། ཁྱེད་རང་དེ་རྙོག་དྲ་ད་རིང་ཡང་ཚེ་བརྟན་ཕུན་ཚོགས་མཉམ་དུ་ཨི་ཤུ་རེད་ཤག་ལབ་འགྲོ་ག་རེ་བཤད་དགོས་རེད། I have issue with every one of you. Because every one of you is the issue. ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་ནང་ལ་ལྟ་མཁན་ཡིན་ན་རེད། ཉན་མཁན་ཡིན་ན་རེད། བརྒྱུད་སྐུར་བྱེད་མཁན་ཡིན་ན་རེད། མཆན་རྒྱག་མཁན་ཡིན་ན་རེད། གང་ག་སྤྱི་ཚོགས་འདི་ནང་ལོགས་ནས་དོན་སླེབས་ཀྱི་རེད་མ་གཏོགས་ཕྱི་ལོགས་ནས་སླེབས་ཀྱི་མ་རེད་བ། ང་རང་ཚོ་གི་བོད་མི་རིགས་ཀྱི་རང་བཤད་བཞག་རྒྱུ་གི་སྐད་ཆ་དེ་ཚོ་རེད་བ། དེ་བདག་པོ་སུས་སྤྲད་ཀྱི་ཡོད་རེད། བསམ་བློ་ཡག་པོ་བཏང་ཡ་རེད་ད། སོ་སོ་རྐུབ་བཀྱག་སྒང་སླེབས་ཆེད་དུ་གཅིག་པོ་མི་ག་ས་མི་བུད་མེད་ཀྱི་གནས་སྟངས་ཚོ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ཆབ་སྲིད་ནང་ལ་བྲུས་ཀྱི་རེད་ད། བྲུས་ཀྱི་རེད་ད་ལབ་ནས་བྲུས་བཞག་གི་ཡོད་རེད། ཁ་ཤས་ཀྱིས་བྲུས་ཀྱི་ཡོད་པ་རྣམ་པ་ཅིག་སྟོན་གྱི་ཡོད་རེད། དེ་ཚོ་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་ཨི་ཤུ་ཡིན་གྱི་རེད་བ། ག་རེ་བཤད་ཀྱི་ཡོད་རེད། ཧ་ལས་པ་རེད་ད། ཧ་ལས་པ། ཨོ་ཁེ། ང་དངོས་གནས་ལབ་ཡོད། ད་ལྟ་ཡིན་ནའི་ང་རླུང་ལངས་ཀྱི་མི་འདུག་ད། མི་རེད་བ། ཨི་མོ་ཤན་ཡོང་གི་རེད། དུས་དང་རྣམ་པ་མཉམ་དུ། ག་ལབ་དགོས་རེད། གང་ལ་གང་འདུལ་དེ་ལ་དེ་འདུལ་གྱི་ཨི་མོ་ཤན་ཅིག་ཡོང་གི་རེད་ལབ་ནི། ང་རང་གི་ཨི་མོ་ཤན་ག་འདྲས་འདྲ་བོ་ཅིག་བཏོན་པ་ཡིན་ན་རེད། རླུང་བཏོན་པ་ཡིན་ན་རེད། ངུ་བ་ཡིན་ན་རེད། བགད་པ་ཡིན་ན་རེད། དགའ་ནས་གཞས་བཏང་པ་ཡིན་ན་རེད། ང་རང་གི་དེ་དང་མཉམ་དུ་ང་རང་གི་གང་ཐུབ་ཐུབ་ཅི་དྲག་གང་དྲག་ཅིག་བྱེད་ཡོད། ང་ལ་འགྱོད་པ་སྤུ་ཙམ་མེད་ད། ངས་སུ་ལ་ག་རེ་ལབ་པ་ཡིན་ན་རེད། ཚིག་རྩུབ་པོ་བཤད་པ་ཡིན་ན་རེད། སྙན་པོ་བཤད་པ་ཡིན་ན་རེད། ཡག་པོ་བཤད་པ་ཡིན་ན་རེད། སྡུག་ཅག་བཤད་པ་ཡིན་ན་རེད། ང་ལ་ག་ཀུ་ཅིག་འགྱོད་པ་ཨ་ན་ཞར་ཀུ་ཅིག་མེད་ང་ལ། ཨ་ཁུ་ས་ཡིན་པ་དེ་ཡིན་པ་རྐྱང་བཤད་ཡོད། སྤྱི་ཚོགས་ལ་གོ་བ་འཕེལ་ཆེད་དུ་རེད་བ། དེ་མ་ཤེས་ན་ཡང་ང་ལ་འགྲིག་གི་ཡོད་རེད། རེད་བ། ད་ང་རང་གི་གནས་སྟངས་དེ་བཤད་བསྡད་པའི་ཞག་དང་ཞོར་ལ་ཁྱེད་རང་ཚོ་གི་གནས་སྟངས་དེ་མང་ང་ཅིག་བརྫངས་ཡོང་གི་ཡོད་རེད། ང་ལ་ཟུར་ལ་མེད་འབྲེལ་བ་བྱས་ནས་འདི་ཡས་བཤད་རོགས་བྱེད། འདི་ཡས་བཤད་རོགས་བྱེད། འདི་ཡས་བཤད་རོགས་བྱེད། འདི་ཡས་བཤད་རོགས་བྱེད་ག་ཚོད་ལབ་ཀྱི་ཡོད། བཤད་དགོས་ས་རེད་དང་མ་རེད། ངས་ལྟ་ལྟ་ནས་ངས་ཀྱི་ང་རང་གི་སྐད་ཆ་དེ་ཚོ་དང་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ལ་མཐུན་གྱི་འདུག་དང་མི་འདུག་ལབ་དགོས་ས་ཅིག་འདུག་དང་ཡང་མི་འདུག་འདི་གང་ག་ལྟ་ནས་ངས་བཤད་ཀྱི་ཡོད་རེད་མ་གཏོགས་ཆག་ཏུང་ཉག་ཏུང་གང་ག་ངས་བཤད་མེད་ད། ཧ་གོ་སོང་ཨ། འདི་བཤད་དགོས་ཡ་དེ་དགོས་ས་ཅིག་རེད་འདུག་སྤྱི་ཚོགས་ནང་ལ་གོ་བ་ཅིག་སྤེལ་ཐུབ་ས་རེད་ལ། འདི་སྒང་ལ་ངས་ཀྱི་ལས་ཀ་བྱས་ནས་ཉམས་ཞིབ་བྱས་ནས་དཔྱད་ཞིབ་བྱས་ནས་དུས་ཚོད་བཏང་ནས་ངས་བཤད་པ་ཡིན། ད་ག་ཟེ་བཤད་རྒྱུ་མ་རེད་ད། འདི་གང་ག་ངས་ཀྱི་ང་རང་གི་ངོས་ནས་ཞབས་ཕྱི་ཞུས་ཡིན་བསམ་གྱི་ཡོད། ཧ་གོ་སོང་ཨ། ངས་ཉི་མ་དང་པོ་ནས་ལབ་ཡིན་པ། མི་མང་དང་རྒྱལ་བ་རིན་པོ་ཆེ་དང་དངོས་གནས་ང་ཚོ་གི་བོད་མི་རིགས་ཕྱི་ནང་གཉིས་ཀྱི་བོད་མི་རིགས་ལ་དངོས་གནས་ཞབས་ཕྱི་རང་ཡིན་ད། གཙང་མ་གཙང་རྐྱང་ངང་ནས་ལྷད་ཅི་ཡང་མེད་པ། གཙང་མ་གཙང་རྐྱང་ངང་ནས་ངས་ཀྱི་མཆོད་པ་རང་ཕུལ་གྱི་ཡོད་ད་ཟེར། ངས་ཉི་མ་དང་པོ་ནས་ལབ་ཡིན་པ། ད་ལྟ་ལ་ང་ད་ག་རང་ཡིན་ད། ངས་ད་ནི་དོལ་རྒྱལ་སྒང་ལ་བཤད་ཀྱི་འདུག་ནས་ངས་ད་ག་རང་ཡིན། ཧ་གོ་སོང་ཨ། ངས་མཆོད་པ་རང་ཕུལ་གྱི་ཡོད། ང་ཚོ་བོད་མི་རིགས་ཀྱི་དོན་དག་ལ་ལ་ནི། ཧ་གོ་སོང་ཨ། དེ་ང་ཕྱོགས་གཅིག་ལ་རིག་ཡ་དང་ཕྱོགས་གཅིག་ལ་མ་རིག་ཡ་སྐད་ཆ་ཁོ་རང་ཆགས་ཀྱི་མི་འདུག་མི་ཡི་ཁོག་པ་ནང་ལོགས་ལ་ཐར་མ་ཐུབ་ཡ་གི་སྐད་ཆ་དེ་ཚོ་ང་ཚོ་བཤད་ནས་ཆོ་ཡོད་མ་རེད། ཡིན་ན་ཡང་མི་གི་རྣམ་དཔྱོད་ལ་བལྟས་ནས་ང་ཚོ་གི་ཁོ་རང་ཚོ་གི་ག་རེ་བཤད་བསྡད་ཀྱི་འདུག་ཁོ་རང་ཚོ་གི་ག་འདྲས་བྱེད་སྟངས་བྱེད་ཀྱི་འདུག་དེ་ལ་དཔག་པའི་གི་ང་ཚོ་བཤད་ཡོད་རེད་བ། ཁ་གི་བཤད་པ་ཙམ་ལ་འགྲིག་གི་མ་རེད་ལ། ཡིན་ཙང་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་གང་ག་ལྐུགས་པ་རེད་ཚར་ཤག་ལབ་ཡ་དེ་དེ་རེད་བ། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་སྤུ་གུ་1053་ལབ་ཡོད་རེད། སྤུ་གུ་གང་ག་ལྐུགས་པ་རེད་ཚར་ཤག་ལབ་ཡ་དེ་དེ་རེད་བ། ག་ལ་ན་ང་ཚོ་སྤྱི་ཚོགས་ལ་བཤད་དགོས་ར་ཆོག་གི་ཡོད་མ་རེད། བཤད་པ་ཡིན་ན་ཡང་གལ་ཡོད་མ་རེད་བ། ཁ་ཤས་ཀྱིས་བཤད་པ་ཙམ་ལ་སྡུག་ག་ཡིན་གཅིག་མིན་གཅིག་ཆགས་ཀྱི་ཡོད་མ་རེད། དེ་གི་དྲན་གསོ་ཡང་བླང་གི་ཡོད་རེད་ལ། ཡང་བསྐྱར་ཨིན་ཇི་སྐད་ལ་མ་སོང་ན་ཨབ་གྲེ་ཌི་ལབ་ཀྱི་འདུག་ཨ། ཨབ་ཌེ་ཊི་ལབ་ཀྱི་འདུག་ཨ། ཨོ། ཨབ་ཌེ་ཊི་ཆགས་ཀྱི་ཡོད་རེད། ཨབ་གྲེ་ཌི་རང་མ་རེད། ཨབ་ཌེ་ཊི་ཆགས་ཀྱི་ཡོད་རེད། ད་ཨབ་ཌེ་ཊི་འདི་སྒང་ལ་ཨ་ནི་ལན་འདེབས་ཚ་པོ་ཚ་རྐྱང་ད་ག་རང་སྒང་གཅིག་བརྒྱབ་པ་ཡིན་ན་ཨ་ནི་དེ་ཨབ་གྲེ་ཌི་ཆགས་ཀྱི་ཡོད་རེད་བ། དེ་འདྲའི་ཅིག་ང་ཚོ་གི་སྤྱི་ཚོགས་ལ་ལན་འདེབས་སྤྲད་ན་རེད། ཚིག་ག་ལབ་དགོས་རེད། མེ་སེ་ཇི་སྤྲད་ཀྱི་ཡོད་པ་ཡིན་ན་རེད། ཨ་ནི་དེ་འདྲའི་བརྒྱུད་སྐུར་བྱས་པ་ཡིན་ན་བརྒྱུད་སྐུར་བྱེད་སྟངས་དེ་འདུག་སེ་ཆགས་ཀྱི་ཡོད་རེད་བ། བཤད་མ་གཏོགས་ཨོ་འདི་སྒང་ལ་ད་ང་ཚོ་བཤད་རྒྱུ་ཡོད་མ་རེད་ད་ལབ་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་རྙིང་པ་འདྲ་བོ་རེད། ཨ་ནི་ག་ཚོད་ལས་ཅོ་ཨ་ནི་རེ་ཅིག་བསྡད་ཅོ། འདི་རེ་ཅིག་བསྡད་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ག་བ་ཕན་ཐོགས། ད་རིང་ང་ཚོ་སྤྱི་ཚོགས་ནང་ལོགས་ལྟ་ད། སྦ་ར་སྒང་གི་མི་ཡིན་པ་ཡིན་ནའི་མི་ག་ལ་གང་འཚམ་ཡོད་ལབ་ཀྱི་ཡོད་རེད་བ། ཕྱིའི་རྒྱལ་ཁབ་ཨ་རི་ག་བ་ག་ས་ལ་ཨ་ནི་མ་སྐྱེས་མ་ནང་བཞིན་འཐོར་ཡོད་ལབ་ཀྱི་ཡོད་རེད། ག་ལ་གང་འཚམ་ཅིག་ད་བཤད་ཐུབ་ཡ་ཅིག་ད་དགོས་རེད་བ། ཨ་ནི་གདོང་པ་སྟོན་ཤེས་མཁན་ནི་མེད། བ་ར་གང་ཅིག་མ་གཏོགས་མི་འདུག་མཛུ་གུ་སྒང་ལ་བྲན་ཁ་མ་གཏོགས་མི་འདུག་མཛུ་གུ་སྒང་ལ་བྲན་ཁ་ཡོད་རྒྱུ་དེ་ཚོ་ཡ་གང་བྱུང་མང་བྱུང་ཅིག་བཤད་བཞག་དུས་གང་ལ་སྤྱི་ཚོགས་ལ་ཕན་གྱི་འདུག་བས་ལས་ཅོ། ཨ་ནི། ཁྱེད་རང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་བླངས་བཞག་རྒྱུ་གི་མི་ནག་དེ་ཚོ་ཡ། དངོས་གནས་བཤད་དགོས་ས་གི་རྩ་བ་ན་ཚ་དེ་ཚོ་ལ་གང་ལ་བཤད་ཐུབ་ཀྱི་འདུག་བས། བཤད་ཐུབ་ཀྱི་མི་འདུག་བ། ང་ཚོ་སྤྱི་ཚོགས་ལ་འོ་དེ་དགོས་ཀྱི་ཡོད་རེད་ད། ཧ་གོ་སོང་ཨ། ང་ཚོ་སྤྱི་ཚོགས་ལ་བོལ་ཌི་ནེ་སི་དགོས་ཀྱི་ཡོད་རེད། ཧ་གོ་སོང་ཨ། བོལ་ཌི་ནེ་སི། ད་ག་ནང་བཞིན་ང་ཚོ་སྤྱི་ཚོགས་ནང་ལོགས་ལ། ཕྱི་གསལ་ནང་གསལ་གྱི་ཞེད་སྣང་མེད་པའི་གི་ངང་ནས་སྤྱི་ཚོགས་ནང་གོ་བ་ལོག་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། ང་ཚོ་གི་རྒྱབ་ཏུ་དཔུང་ལངས་ནས་བླངས་བཞག་རྒྱུ་དེ་ཚོ་གི་ལབ་ཐུབ་ཀྱི་འདུག་བས། ལབ་ཐུབ་ཀྱི་མི་འདུག་བ། ད་ག་རང་རྐྱེན་གྱིས་ང་ཚོ་ན་ཚ་དེ་མར་མནར་གྱི་ཡོད་རེད་ད། འདི་གང་ཁ་ཤས་ཀྱིས་ལྷན་པ་རྒྱབ་མཐུད་རྒྱབ་གང་བྱུང་མང་བྱུང་བྱས་ནས་སྤྱི་ཚོགས་ནང་དཀྲུག་ཡ་དེ་འོ་དེ་དཀྲུག་གི་ཡོད་རེད། དང་པོ་ནས་ཡིན་པ་དེ་ཡིན་པ་ཕར་ཁ་ཐུག་ཕར་བཤད་བཞག་ན་ག་རེ་ཧང་སང་ཡོད་རེད། ག་རེ་ཧང་སང་ཡོད་རེད། བོད་པ་ནི་རེད། དོལ་རྒྱལ་ཤུགས་ལྡན་ག་རེ་ལབ་པ་ཡིན་ན་བོད་པ་ནི་རེད། འགན་འབའ་ར་འབའ་ར་འཁྱེར་དགོས་རེད་མ་གཏོགས། འགན་འདི་གཡོ་རྐྱང་གཡོ་རྐྱང་བྱས། ཐག་རིང་པོ་ལ་འགྲོ་ནས་ཁ་རྒྱག་པ་བཤད་ནས་ཨ་ནི་དྲ་རྒྱ་སྒང་ལ་དོན་ཡོད་ནས་གང་བྱུང་མང་བྱུང་བཤད་དུས་གང་འགན་མ་འཁུར་བའི་རྟགས་རེད། འགན་ངོ་ཤེས་ཀྱི་མེད་པའི་གི་རྟགས་རེད། ཧ་གོ་གི་ཡོད་ན། འགན་འཁྱེར་ཐུབ་ཡོད་མ་རེད། འགན་འཁྱོག་གི་ཡོད་མ་རེད། འགན་འཁྱེར་ཐུབ་ཡ་གི་དཔའ་ཚོད་དང་གདེང་ཚོད་རེ་ཡོད་མ་རེད། འགན་གཡོ་རྐྱང་གཡོ་རྐྱང་བྱས་ཁ་རྒྱག་པ་བཤད་ད་ཚང་མས་གི་ཐུབ་གི་རེད། ད་རིང་སྐྱེས་པའི་སྤུ་གུ་གིས་ཐུབ་གི་རེད། འགན་ཅིག་གཡོག་ད། སྤུ་གུ་ལོ་ཆུང་ཆུང་དེ་ཚོ་ཨ་ནི་རྒད་པོ་ནང་བཞིན་ཆགས་ཡོང་གི་འདུག་ལ་ངས་ལབ་ཡིན་པ། སྔོན་མ་སྐབས་གཅིག་ལ། འགན་འཁྱེར་མཁན་གྱི་སྤུ་གུ་དེ་ཚོ་འདྲ་གི་མ་རེད། མི་ལོ་ཆུང་ཆུང་ག་ཚོད་ཡིན་པ་ཡིན་ནའི་མི་ལོ་40 50 60གི་ཨ་ནི་ཉམས་མྱོང་ཅིག་ཁོང་ཚོ་ལ་ཡོང་གི་རེད། དེ་ག་ལབ་ན་འགན་འཁྱེར་ཡིན་ཙང་ཨ་ནི་བཟོ་ལྟ་འདི་འདྲ་ཆགས་ཀྱི་ཡོད་རེད། འགན་ཡོད་མཁན་དང་མེད་མཁན་གྱི་སྤུ་གུ་འདྲ་གི་ཁོ་རང་མ་རེད། ལོ་གཅིག་པ་ཡིན་ནའི་འདྲ་གི་མ་རེད་ལབ་དགོས་རྒྱུ་མཚན་འོ་དེ་ལབ་ར། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་དེ་ཡིན་པ་སྒང་ལ་བཞག་དགོས་ར་ཤེས་ཀྱི་མི་འདུག་བ། ཨ་ནི་དེ་གོས་ཀྱི་ཌི་བེཊ་ཁ་རྩོད་བྱེད་ཡ་དགའ་པོ་ཡོད་པ་ཡིན་ན་མཚན་ཉིད་རྩོད་པ་ཡིན་ན་ཡང་གདོང་པ་སྟོན་ནས་མཚན་ཉིད་རྩོད་ན་རེད། ཡང་མིན་ན་གདོང་པ་སྦས་ནས་ཡིན་ན་ཡང་ལའིབ་ཡོང་ནས་ཡང་ཁ་རི་ཁ་ཐུག་ཕར་བཤད་ནས་བཤད་པ་ཡིན་ན་ང་ཚོ་གོ་བ་དེ་འཕེལ་གྱི་རེད་བ། དེ་བཤད་དགོས་ཤོག་ལབ་ན་དེ་ཡོང་གི་མ་རེད་ཡང་། ད་མཆན་རྒྱབ་ག་བ་ག་ས་ལ་ཁྱོད་རང་ཚོ་གབ་གབ་ནས་མཆན་རྒྱག་ས་དེ་བ་ཁ་ཤས་མཐོང་ན་ད་ལན་རྒྱག་གི་ཡོད། མ་མཐོང་ན་ལན་ཐེབས་ཀྱི་མ་རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་སྤྱི་ཚོགས་ལ་གོ་བ་འཕེལ་བ་ལས་གོ་རྟོགས་ད་དུང་ལོག་པ་ཆགས་ཀྱི་རེད། དེ་འདྲས་འདྲ་བོ་ཅིག་ང་ཚོ་མ་བྱས་པ་ཡག་གི་རེད། ཧ་གོ་གི་ཡོད་ན། ང་ཚོ་སྤྱི་ཚོགས་ནང་ལོགས་གོ་བ་སྤེལ་དགོས་ཀྱི་འདུག་ལབ་པ་རེད། ཧ་གོ་སོང་ཨ། བོད་པ་རྡོག་རྩ་གཅིག་སྒྲིལ་ལ་འཁྱེར་ཡོང་དགོས་ཀྱི་འདུག་ན། Now it's time. ཧ་གོ་སོང་། It's time. ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་ཨ་ནི་དགའ་ལྡན་ཕོ་བྲང་ལ་ཟུར་ཟ་བྱེད་ཡ་འདྲ་བོ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཡས་གཡོན་ལ་ཡོད་སྐྱོ་ལ་ཟུར་ཟ་བྱེད་ཡ་འདྲ་བོ་དང་བྱས་ནས་ལྷག་ཡོད་མ་རེད་ད་ཁྱེད་རང་ཚོ། ཧ་གོ་སོང་ཨ། ཕྱི་དྲགས་ཚར་རེད། ཁྱེད་རང་ཚོ་གི་སྤྱོད་པ་བྱེད་སྟངས་ཀྱི་བལྟས་ནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་འདྲ་བོ་ཅིག་ཡིན་པ་ཡིན་ནའི་དགའ་ལྡན་ཕོ་བྲང་དེ་བོད་མིའི་སྒྲིག་འཛུགས་ནས་ཁ་གཙང་བཟོས་ཚར་བ་རེད། ང་ཚོ་ཇུས་གཏོགས་བྱེད་ས་དེ་བོད་མིའི་སྒྲིག་འཛུགས་རེད། ཧ་གོ་སོང་། བོད་པ་ཡིན་བསམ་གྱི་འདུག་ན་ཇུས་གཏོགས་བྱེད་ས་དེ་བོད་མིའི་སྒྲིག་འཛུགས་རེད་མ་གཏོགས་དགའ་ལྡན་ཕོ་བྲང་དང་རྒྱལ་བ་རིན་པོ་ཆེ་གི་སྒང་ལ་ཇུས་གཏོགས་བྱེད་མཁན། ཇུས་གཏོགས་བྱེད་ཡ་ལ་ང་ཚོ་སུ་གང་ཅིག་ལ་དབང་ཐང་ཡོད་མ་རེད་ད། དེ་རྒྱལ་བ་རིན་པོ་ཆེ་གི་དགའ་ལྡན་ཕོ་བྲང་དང་དགའ་ལྡན་ཕོ་བྲང་ནང་ལོགས་ལ་ཡོད་བཞག་པའི་དེ་ཚོ་སྒང་ལ་ཡིན་ལབ་དུས་སྒང་ལ་དེ་ཚར་ཚར་བ་རེད། དེ་རྡོ་ལ་བརྐོས་པའི་རི་མོ་རེད། དེ་ཚར་ཚར་བ་རེད། དེ་ཕ་གི་ལོགས་སུ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་པ་ཡིན་ཚར་བ་ཅིག་ལ་ད་ཇུས་གཏོགས་བྱེད་དགོས་འདུག་ན་སྤྱི་ཚོགས་སྒང་ལ་བྱེད། ང་ཚོ་བོད་པའི་གི་མི་རིགས་དེ་ག་པར་ཁྲིད་ཀྱི་ཡིན། མི་གཅིག་གནད་འགག་ཆེ་གི་རེད་ད། མི་མང་ནང་གནད་འགག་ཆེ་གི་རེད་ལབ་ཀྱི་འདུག་ད་མི་མང་གནད་འགག་ཆེ་གི་འདུག་ན་ཤོག་འོས་སྒང་ལ་ལངས། འོས་མི་སྒང་ལ་ལངས། གྲོས་ཚོགས་ནང་ལ་ཤོག་བོད་པའི་གི་སྤྱི་ཚོགས་སྒང་ལ་ཞབས་ཕྱི་ཞུ་ཡ་གི་བསམ་བློ་བཏང་། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ཡ་ལ་བསམ་བློ་བཏང་། ཧ་གོ་སོང་ཨ། མ་གཏོགས་ཐག་རིང་པོ་ནས་བསྡད་ནས་པེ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 ་གཅིག་བཤད་བསྡད་ནས་ཆོ་ཡོད་མ་རེད། དགའ་ལྡན་ཕོ་བྲང་སྒང་ལ་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་གཅིག་བྱས་སོང་ན་ཡ་དེ་དགེ་ལུགས་ཀྱི་སློབ་གྲྭ་རེད། འདི་དགེ་ལུགས་ཀྱི་དགོན་པ་རེད། འདི་དགེ་ལུགས་ཀྱི་གཅིག་གཅིག་རེད། དགེ་ལུགས་ཀྱི་གཉིས་གཉིས་རེད། ལ་ལ་གཉིས་ཀྱི་ལ་ལ་གཉིས་ཀྱི། ད་ད་རིང་རྒྱལ་བ་རིན་པོ་ཆེ་དང་དགའ་ལྡན་ཕོ་བྲང་འདྲ་བོ་ཅིག་ན་ལོགས་སུ་ཆགས་ཚར་བ་རེད། ད་དེ་ལ་ང་ཚོ་ཇུས་གཏོགས་བྱེད་ས་ལྷག་ཡོད་མ་རེད། གྲོས་ཚོགས་ནང་ནས་ཡིན་ན་ཡིན། ང་རང་ཚོ་སི་ཊི་ཨེ་གི་འོག་ལ་ཡོད་མཁན་ཡིན་ན་ཡིན། མི་མང་ནང་ལོགས་ལ་ཡིན་ན་ཡིན། ད་ང་རང་ཚོ་སོ་སོ་གི་བོད་མི་རིགས་དེ་གཅིག་ལ་ཁྲིད་ཐུབ་ཡ་དེ་ང་ཚོ་འོ་དེ་བྱེད་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ང་རང་ཚོ་གཅིག་ལ་འགྲོ་ཐུབ་ཡ་དང་བོད་མི་སྒྲིག་འཛུགས་འདྲ་བོ་ཅིག་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྐུ་ལས་མི་ལུས་ཧྲིལ་པོ་སྐུ་ལས་བརྒྱབ་ནས་བཟོས་བཞག་རྒྱུ་དེ་དེ་ང་མཐའ་མ་ཐུག་ཤུལ་ལ་ང་རང་ཚོ་ལ་རང་རྩིས་སྤྲད་འགྲོ་གི་འདུག་བ། ཨ་ནི། དེ་ལ་ཡང་ཤོང་གི་མི་འདུག་མདོག་མདོག་བྱས་པ་ཡིན་ན་འགན་ཅི་ཡང་མ་འཁུར་བ་བྱས་ཁ་རྒྱག་པ་བཤད་དེ་ངས་ཕྱོགས་གཅིག་བྱས། ཨ་ནི་ཕྱོགས་གཅིག་ནི་མེད། སོ་སོ་མ་གཏོགས་ང་མ་གཏོགས་འཇོན་གྱི་མེད། ངས་ཁ་སང་སྔོན་མ་ལབ་སོང་། བསོད་ནམས་རྡོ་རྗེ་ཧོ་ཕློར་དང་མི་ལ་རང་བཙན་གཅིག་པུ་གིས་ང་ཚོ་བོད་མི་རིགས་ཀྱི་འགན་དེ་འཁྱོག་གི་རེད་པས། དབུས་གཙང་དབུས་གཙང་དབུས་གཙང་ཞུ་ལབ་གི་འདུག་དབུས་གཙང་གི་གཅིག་པུ་འགན་དེ་འཁྱོག་གི་རེད་པས། མདོག་མདོག་དེ་མར་ཕྱིར་ཕུད་བཞག་ན་འགྲིག་གི་ཡོད་རེད་པས། ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་འོས་མི་ལ་འོས་མཐོ་པོ་ངང་ནས་བླངས་བཞག་འདུག་ལབ་པ་ཡིན་ན་དེ་བླངས་མཁན་དེ་དབུས་གཙང་གཅིག་པུ་རེད་པས། དེ་ནང་ལོགས་ལ་མདོ་སྟོད་གྲྭ་ལག་ཆེན་པོ་ཡོད་རེད་ད། མདོ་སྨད་གྲྭ་ལག་ཆེན་པོ་ཡོད་རེད། དེ་འདྲས་ཡིན་ཚར་དུས་སྒང་ལ་དེ་ངན་པ་ལགས་སུ་ངན་པ་ལག་ཁྲི་14སྒང་དུ་དེ་ཚོ་གི་རྟག་པར་བཤད་བསྡད་དེ་ཁོ་རང་ཚོ་ད་ག་ལ་བཤད་ཀྱི་འདུག་ཁོ་ཚོ་ནང་ལོགས་ལ་མདོ་དབུས་ཁམས་གསུམ་ནས་ཡོད་ལབ་ཀྱི་འདུག་དེ་ནང་ལོགས་མདོ་སྟོད་གཅིག་པུ་རེད་མི་འདུག་དེ་ག་རེ་བྱས་ནས་དབྱེ་འབྱེད་བྱེད་ཀྱི་ཡོད་ལབ་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། ང་ཚོ་ག་བ་ག་ས་ནས་གཏམ་ལ་གཏམ་ལན་ཚིག་ལ་ཚིག་ལན་བྱས་ནས་ང་ཚོ་གི་ཚུར་བསྡུ་ཐུབ་ཡ་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད། ད་རིང་སྤྱི་ཚོགས་འདི་ནང་ལོགས་ལ་གྱོང་མང་ཤོས་རག་སོང་ལབ་པ་ཡིན་ན་ང་ལས་ལྷག་ག་གྱོང་རག་མཁན་ཡོད་ས་མ་རེད་ད། ཡིན་ན་ཡང་ད་དུང་ཁོག་པ་བྱེད་ཀྱི་ཡོད། ད་དུང་ང་ལ་ཨི་ཤུ་འདུག་ལབ་པ་ཡིན་ན་ཨི་ཤུ་ངོ་མ་ཁྱོད་རང་ཚོ་རེད་ད། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་འགྲོ་དེ་ངས། འགན་འཁྱེར་མི་དགོས་མཁན། ག་བ་ཐེབས་ཐེབས་ལ་གང་བྱུང་མང་བྱུང་བཤད་མཁན། ཁྱོད་རང་ཚོ་ནི་མི་ཤེས་མདོག་ང་ཡི་ལ་ནམ་ཞིག་རྒྱུན་དུ་ལབ་ཀྱི་ད། ང་ཚོ་སྤྱི་ཚོགས་ལ་མི་གང་ག་ཤེས་མདོག་རེད། ག་བ་ག་ས་ལ་རྒྱུག་འགྲོ་གི་རེད། རྒྱུག་འགྲོ་ས་གང་ག་ལ་ང་ཚོ་ཁྱོད་རང་ཚོ་གི་རྗེས་རྗེས་ལ་འགྲོ་ནས་ཐུག་གི་མ་རེད། ཞག་དང་ཞོར་ལ་མཐོང་གི་འདུག་ན་ལན་རྒྱག་གི་ཡོད་མ་གཏོགས། མ་མཐོང་ས་ལ་འགྲོ་གི་ཡོད་པ་ཡིན་ན། མ་མཐོང་ས་ལ་འགྲོ་ནས་གང་བྱུང་མང་བྱུང་བཤད་འགྲོ་ཡ་དེ་ཁྱེད་རང་རང་ལ་ཕན་ཐོགས་ཀྱི་འདུག་བས། ང་ཚོ་སྤྱི་ཚོགས་ལ་ཕན་ཐོགས་ཡ་ཕར་བཞག་ད་ཁྱེད་རང་རང་ལ་ཕན་ཐོགས་ཀྱི་འདུག་བས། ཕན་ཐོགས་ཀྱི་མི་འདུག་ན་མ་བྱེད་དེ་འདྲས། དུས་ཚོད་འཕྲོ་བརླག་མ་བཏང་། མི་ལུས་རིན་ཆེན་གསེར་རེད། དེ་མི་ལུས་རིན་ཆེན་གསེར་དེ་བེད་སྤྱོད་ཡག་པོ་བཏང་ཤོག་ལབ་ནས་འོ་དེ་ལ་འོ་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་རྒྱབ་ཏུ་དཔུང་རྐྱང་རྐྱང་ལངས་ཡོད་རྒྱུ་གི་ང་ཚོར་ཕན་ཐོགས་ཀྱི་ཡོད་མ་རེད། དེ་མོ་ཅི་ཏོས་ལབ་མཁན་དེ་ཁ་སང་སྔས་མ་ཡང་ང་ལ་མཆན་ཅིག་བརྒྱབ་ནས། ཚེ་བརྟན་ཕུན་ཚོགས་ཀྱི་རྒྱབ་སྐྱོར་ཡིན་མདོག་མདོག་བྱས་ནས་ཡང་ང་ལ་སྡུག་རུས་ངན་ཚད་ཅིག་བཤད་ནས། ཁྱོད་རང་གི་བཤད་ཡ་དེ་གང་ག་ཚེ་བརྟན་ཕུན་ཚོགས་ཀྱི་བཤད་ཡ་དེ་ཀོ་པི་ཀེཊ་བྱེད་ཀྱི་འདུག་ས། ཚེ་བརྟན་ཕུན་ཚོགས་ཀྱིས་བུད་མེད་བཙན་གཡེམ་སྒང་ལ་བཤད་སོང་ཨ། ཚེ་བརྟན་ཕུན་ཚོགས་ཀྱིས་དགག་བཞག་གཏམ་གྱི་ཐོག་མཐའ་སྒང་ལ་བཤད་སོང་། རྒྱལ་བ་རིན་པོ་ཆེ་གིས་བློ་བཟང་སེང་གེ་ལ་ཐེངས་གཉིས་གསུམ་སྐད་ཆ་དྲིས་པ་རེད། དགག་བཞག་གཏམ་གྱི་ཐོག་མཐའ་དེ་ག་རེ་བྱས་པ་རེད་ལབ་ནས། ཡིན་རྒྱུ་དེ་འདི་ལ་དོན་ལྡན་རྡོ་རྗེ་གྲགས་ལགས་ཀྱིས་ལན་འདེབས་བརྒྱབ་ཚར་བ་རེད། ཡིན་ན་ཡང་སྐད་ཆ་དྲི་གི་ཡོད་པ་ཡིན་ན་བློ་བཟང་སེང་གེ་འདྲ་བོ་ཁམས་པའི་གི་བུ་ཅིག་སྲིད་སྐྱོང་གི་ཞབས་བཀྱག་ལ་ཡོད་དུས་སྒང་ལ་ཁམས་པ་གི་དབང་དེ་བསྡུས་ནས་ད་རིང་འབར་ལིན་ནེ་པཱལ་ལ་ག་འདྲ་བྱེད་ཀྱི་འདུག་ཨ། དེ་འདྲའི་འདྲ་བོ་ཅིག་ལས་ཀ་ཅིག་བྱས་ནས་དངོས་གནས་ང་ཚོ་སྤྱི་ཚོགས་ལ་རྡོག་རྩ་གཅིག་སྒྲིལ་འཁྱེར་ཡོང་ཐུབ་ཀྱི་རེད་བསམ་ན་ཁྱོད་དངོས་གནས་ཉག་ལས་འགྲོ་ཅིག་བྱས་པ་རེད། དེ་འདྲ་བྱས་ཡོང་དུས་སྒང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་རིང་གི་ཉིན་མོ་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་སྤྱི་འཐུས་ལངས་ཀྱི་ལངས་ཀྱི་དེ་ཚོ། དགག་བཞག་གཏམ་གྱི་ཐོག་མཐའ་སྒང་ལ་ལས་ཀ་ལས་ཀྱི་ཡིན། ང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཞེ་པོ་དགའ་ཆེ་ཨ་ནི། མང་པོ་ཅིག་བྱས་བྱས་ནས། རྒྱལ་བ་རིན་པོ་ཆེ་thank you thank you གསུང་གི་རེད་དེ། ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་ལ་དགོས་ཡ་དེ་དགག་བཞག་གཏམ་གྱི་ཐོག་མཐའ་ག་རེ་བྱས་པ་རེད། ག་ལ་དེ་ལ་ང་ཚོ་གི་བོད་མི་རིགས་དེ། མདོ་དབུས་ཁམས་གསུམ་ནས་ཐུག་བསྡད་ཡོད་རེད། དམིགས་བསལ་གྱི་དེ་ཆུ་བཞི་སྒང་དྲུག་ལབ་ཡ་དེ་རྙིང་པ་ནས་བྱས་ནས་ན་ཚ་རྒྱག་སྡོད་ཀྱི་དེ་དེ་སྒང་ཐུག་བསྡད་ཡོད་རེད། ཆུ་བཞི་སྒང་དྲུག་ཁོ་རང་ཚོ་ཡིན་པ་ཡིན་ན་ཀླད་པ་འགྲིམ་ནས། དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་གི་ད་རིང་ལས་ཀ་ཡག་པོ་ཅིག་ལས་ཨ། མི་ལུས། ག་ལབ་དགོས་རེད། མི་འབོར་དང་མི་འབོར་ཨེ་འདྲ་བྱས་ནས་རྫོགས་འགྲོ་གི་འགྲོ་གི་ཟེར། ད་ང་ཚོ་མཐའ་མ་མཐའ་གཞུག་ལ་དེ་འདྲའི་གི་སྐབས་ལ་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་དགག་བཞག་གཏམ་གྱི་ཐོག་མཐའ་གི་ངང་ནས་ང་ཚོ་ཚང་མས་གི་དབུ་བ་དཔུང་འདེགས་ཅིག་ཞུ་ནས་དགོངས་དག་ཐུགས་བདེན་ཞུ་བཤགས་པ་ཕུལ། དེ་ནས་མ་ང་ཚོ་གི་དངོས་གནས་བཀའ་དྲིན་རྗེས་དྲན་ཅིག་ཕུལ་བ་ཡིན་ན་ཨ་ནི་དཔེ་ཡག་པོ་ཡོང་ས་རེད་ལབ་ནས་བསམ་བློ་བཏང་ཡག་གི་ཁོ་རང་ཚོ་གིས་བཏང་གི་ཡོད་མ་རེད། སྤྱི་འཐུས་འོས་མི་ནང་ལངས་མཁན་དེ་ཚོ་གིས་ཁོ་རང་ཚོ་གི་ཁ་ནས་བཤད་དྲག་གི་ཡོད་མ་རེད། ཀུན་དགའ་འཕྲིན་ལས་འདྲ་བོ་བྱས་ན་དོལ་རྒྱལ་མཉམ་པོ་འགྲོ་ནས་ལག་པ་ཡ་འབྲེལ་རྩིས་ཡིན་ལབ་ཀྱི་ཡོད་རེད་ཨ། རྒྱ་མི་ལ་དགྲ་ལོག་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད། ད་དོལ་རྒྱལ་མཉམ་པོ་དགྲ་ལོག་ལོས་བྱེད་ལབ་ནས་འགྲོ་མཁན་རང་གི་མི་རེད། ཁོ་གིས་དགག་བཞག་གཏམ་གྱི་ཐོག་མཐའ་སྒང་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ཆུ་བཞི་སྒང་དྲུག་འདྲ་བོ་དེ་ཚོ་ཡིན་ན་ཁོ་ཚོ་མཇིང་པ་ལ་ཀྲུང་ང་བཏང་ན་ཞིག་བཏང་འགྲོ་བསྡད་ཀྱི་ཡོད་རེད་ཨ། སྐབས་རེ་སྐབས་རེ་ངན་པ་ལ་སོགས་སྐབས་རེ་སྐབས་རེ་ཆུ་བཞི་སྒང་དྲུག་དེ་ཚོ་དེ་མངའ་རིས་སྤྱི་མཐུན་ཚོགས་པ་འདྲ་ཚོ་མཇིང་པ་ལ་མ་ལ་བཏང་ན་ཞིག་བཏང་འགྲོ་གི་ཡོད་རེད། ཡིན་ན་ཡང་དེ་དགག་བཞག་གཏམ་གྱི་ཐོག་མཐའ་སྒང་ལ་ཁ་གྲག་ཕོད་ཀྱི་ཡོད་མ་རེད། ཧ་ལས་པ་རེད་བ། དེ་འདྲས་ལ་རྒྱབ་ཏུ་དཔུང་གཡུག་ནས་སླེབས་ཀྱི་ཡོད་རེད། ད་ལྟ་སྤྱི་ཚོགས་རྡོག་རྩ་གཅིག་སྒྲིལ་བཟོ་ས་རེད་པས། སྤྱི་ཚོགས་དཀྲུག་མཁན་ཁོ་རང་ཁྱེད་རང་ཚོ་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་དགག་པ་རྒྱག་མཁན་ཡིན་ན་རེད། དགག་པ་རྒྱབ་ས་ཡིན་ན་རེད། སྤྱི་ཚོགས་གང་ག་འཁྲུག་བསྡད་འདུག་ལབ་ན་ཁྱེད་རང་ཚོ་ལག་པ་གཉིས་ཡོད་ཡིན་ཙང་ཕྱིན་ལྡོག་པ་རྒྱག་གི་ཡོད་རེད་མ་གཏོགས་ལག་པ་གཅིག་གིས་ལྡོག་པ་རྒྱག་གི་ཡོད་མ་རེད་ད། ཧ་གོ་ཆ། ཧ་གོ་སོང་། དེ་ནང་ལོགས་ལ་ང་ག་བ་ལས་ཚུད་ཀྱི་མེད། ཧ་གོ་སོང་། ག་བ་ནས་འགྲིག་གི་མི་འདུག་གང་ག་འགྲིག་གི་མི་འདུག་ལབ་ནས་བཤད་ནས། མ་འགྲིག་པ་ང་ཆགས་ཀྱི་ཡོད་མ་རེད་ད། ང་འགྲིག་ཐབས་བྱེད་ཐུབ་ཀྱི་ཡོད། ད་ལྟ་བར་དུ་འགྲིག་ཐབས་བྱས་བསྡད་པ་ཡིན་ལབ་ནས་ངས་འདི་བཤད་ཀྱི་ཡོད་རེད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་ལ་ང་རང་རང་ཤོང་གི་མི་འདུག་ལབ་ན་ཧང་ཅེ་སང་གི་མ་རེད། ང་མི་གཅིག་རེད་ལབ་ངས་སྔོན་མ་ནས་ལབ་ཀྱི་ཡོད་རེད། ངས་ཀྱི་ལས་ཀ་འགོ་བཙུགས་ཚར་བ་དེ་ངས་ཤུགས་སྐྱེལ་གྱི་རེད། ཁྱེད་རང་ཚོ་ངོ་མ་ཚ་ན་ང་ངོ་ཅི་ཚ་གི་མ་རེད་ད། གོ་སྐབས་ཟིན་མཁན་དེ་ཟིན་དགོས་རེད་ལབ་ཀྱི་འདུག་ཨ། ཡིན་གཅིག་མིན་གཅིག་སྤྱི་འཐུས་ཀྱི་ཞབས་བཀྱག་ལ་སླེབས་ནས་གོ་སྐབས་ཟིན་ཡ་མ་རེད་ད། གོ་སྐབས་ལབ་ཡ་དེ་ནམ་བ་ར་ཡ་ཀམ་ལབ་ཀྱི་འདུག་ཨ། ནམ་བ་ར་ཡ་ཀམ་ལབ་ན་ལས་ཀ་ཆེ་གི་རེད་ད་མིང་རྩ་ཆེ་གི་རེད་ལབ་ཀྱི། ལས་ཀ་དེ་གལ་ཆེ་གི་རེད། མི་ལུས་རིན་པོ་མི་ལུས་རིན་ཆེན་གསེར་ལབ་ཡ་དེ་ནང་ལོགས་ལ། མི་ལུས་རག་པ་ནང་བཞིན་གྱི་ལས་ཀ་ཅིག་བྱེད་ཐུབ་ཡོད་ཨ་བསམ་ནས་ངོམ་སོ་དེ་ལ་ཡོད་རེད། མཐའ་མ་མཐའ་ཤོས་དེ་ལ་གདོང་པ་བསྟན་ས་དེ་ཕྱི་ལོགས་ཀྱི་མི་གི་གདོང་པ་དྲུངས་ནས་འགྲོ་ཡ་མ་རེད། སོ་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 ཤེལ་སྒོ་ནང་ལ་བལྟས་ནས་སྤོབས་པ་སྐྱེ་ཡ་དེ་འདི་རེད། ཧ་གོ་གི་ཡོད་ན། ཨོ་དེ་ལས་ཀ་གི་ལས་ཡ་གི་གོ་སྐབས་དེ་ང་རང་གི་ཚེ་ཡིན། ང་རང་གི་བཟོས་ཡིན། ང་རང་གི་བྱས་ནས་འགྲོ་བསྡད་ཀྱི་ཡོད། ད་ལྟ་ཡིན་ནའི་རྒྱུན་མ་ཆད་ནས་བྱེད་ཀྱི་རེད། ཁྱོད་རང་ཚོ་ངོ་མ་ཚ་ན་ང་ངོ་ཚ་གི་མ་རེད་ལབ་ནས། ཧ་གོ་ས། ཨོ་དེ་ཡིན། སྐད་ཆ། ཐུགས་རྗེ་ཆེ་གནང་།